གྲོགས་པོ་མང་པོ་ཅིག་གིས་འཁོར་ར་འཁོར་ཡུག་དེ་དཔེ་མ་སྲིད་པ་མཛེས་པོ་འགི། ས་ཆ་འདི་ག་ན་ས་འདྲ་ཅིག་ནི་སྤོ་བོ་རྫོང་སྦ་ཁ་གྲོང་གི་ང་ཚོའི་ཨ་ཁུ་ཀརྨ་ཚང་ལ་རེད། ཨ་ནི་གཤམ་ལ་ང་ཚོས་ཡ་གདན་འདྲེན་བྱེད་རྒྱུ་འདྲ་ཅིག་ནི་དབང་ཆེན་དགྲ་འདུལ་དང་ཨ་ནི་བདེ་སྐྱིད་སྒྲོལ་མ་གཉིས་ཡིན། ཁོང་གཉིས་ག་ན་ཡོད་ས་འགི་གོ། ལགས་སེ། རྣམ་པ་གཉིས་ཕེབས་འོང་རོགས་ལ། ཏིང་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 ། ཨ་མ་མ། གཞས་བཏང་ཤིག་བཏང་ཤིག་ག་ལེ་ཅིག་མ་གཏོགས་ཞབས་བྲོ་འཁྲབ་ས་རེད་ད། ཡོ། ག་ན། ཡང་ག་ག་ན་བསྡད་ས་རེད། ག་ན་ཡིན་དོ། ཨ་ན་ཕེབས་ཤོག་དབང་ཆེན། དབང་ཆེན་ངེད་གཉིས་མི་གཅིག་པ་རེད་ད། དབང་ཆེན་དགྲ་འདུལ་ཟེར་བ། དབང་ཆེན་བྱས། དབང་ཆེན། ལགས་སེ། དབང་ཆེན་ལྷ་མོ་ལགས་དང་། དབང་ཆེན་དགྲ་འདུལ་བྱས། དབང་ཆེན་དགྲ་འདུལ་ལགས། ལགས་སེ་ལགས་སེ། དབང་ཆེན་དགྲ་འདུལ། ཡ་དང་པོ་ཁྱེད་ངེད་ཚོ་གྲོགས་པོ་ཚོ་ལ་འཚམས་འདྲི་ཅིག་ཞུས་ན། ཡ་ཡ། ཚང་མ་ང་ཚོ་བོད་རྒྱ་གི་འཁྲུངས་ས། དེ་ནས་གངས་ཆགས་ཀྱི་ལུང་པ། ཁམས་པའི་མེ་ཏོག་གི་ལྡུམ་ར་ཕེབས་པ་དགའ་བསུ་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ལགས་སེ། མིང་ལ་དབང་། ང་མིང་ལ་དབང་ཆེན་དགྲ་འདུལ། ལགས་སེ་ལགས་སེ། སྤོ་བོ་རྫོང་གི་བོད་སྤོ་ཡུལ་ཡུལ་སྐོར་རིག་གནས་འཕེལ་རྒྱས་ཚད་ཡོད་ཀུང་སི་གི་འགན་འཁུར་བ་ཡིན། དགོངས་དག་དགོངས་དག་དགོངས་དག་བྱས། ལགས་སེ། བདེ་སྐྱིད་སྒྲོལ་མ་འཚམས་འདྲི་ཅིག་ཞུས་ན། ལྷན་རྒྱས་སྐུ་ཁམས་བཟང་། ང་ཁྱེད་རང་ཚོའི་གི་གྲོགས་པོ་རྙིང་པ། བདེ་སྐྱིད་སྒྲོལ་མ། བཀྲ་ཤིས་བདེ་ལེགས། ད་རེས་ཨ་ཅག་དབང་ཆེན་དང་མཉམ་དུ་ཡང་ལྷ་ཡུལ་ལྟ་བུའི་གི་སྤོ་བོ་རྫོང་ལ་ཡང་བསྐྱར་ཅིག་ཐུག་སོང་བ། སྔོན་མ་ཨ་ཅག་ང་གཉིས་འགྲོ་དུས་ཙམ་པ་དེ་རེད་བ། ག་རེ་ཟ། ལྷ་ཡུལ་ལྟ་བུའི་རང་ཐང་། ཨོ་ཡ། རེད་བ། དེ་སྔོན་མ་ལ་ནགས་ཚལ་མང་པོ་བྱས། ལགས་སེ་ལགས་སེ། ངོ་མ་དཔེ་མ་སྲིད་པ་ས་ཆ་སྐྱིད་པོ་འདུག་ག། འདུག་ལ། ཤིང་ནགས་དགོས་ན་ཤིང་ནགས་ཡོད་པ། གངས་རི་དགོས་ན་གངས་རི་ཡོད་པ། ཆུ་དགོས་ན་ཆུ་ཡོད་པ། སྤང་དགོས་ན་སྤང་ཡོད་པ། ལགས་སེ་ལགས་སེ། ཨ་ནི་དབང་ཆེན་འདྲ་ཅིག་ནི་ད་ལྟ་ང་ཚོའི་བོད་ཡུལ་གྱི་རིག་གནས་ཡུལ་སྐོར་སྤྱི་གཉེར་ཁང་གི་རྐང་བདག་རེད། ད་ངོ་མ་ཉི་མ་ཁ་ཤས་ནང་ལ་ང་ལ་རོགས་པ་བྱས། ངེད་གཉིས་ས་ཆ་མང་པོ་ཅིག་ལ་འགྲོ་རྒྱུ་རག་བྱུང་གོ། རེད་རེད་རེད། ཨ་ནི་ས་གནས་འདི་གི་རིག་གནས་ལོ་རྒྱུས་ཡིན་ནའང་འདྲ། ཡུལ་སྐོར་སྤྲོ་འཆམ་བྱེད་ས་ཡིན་ནའང་འདྲ། ངོ་མ་ངོ་སྤྲོད་ཡག་མོ་བཟོ་འདུག་ག། ཨ་ནི་ད་ང་ཚོ་སྤོ་བོ་རྫོང་ལ་འོང་ཚར་དུས་ནས་ས་ཆ་ག་དུ་ག་འདི་ས་ལ་ཡིན་གཅིག་མིན་གཉིས་ཅིག་འགྲོ་གི་རེད། རེད་རེད། ད་ཡག་ཤོས་ཅིག་ན་ད་སོང་དེ་ང་ནས་ཡིན་ན། ང་རའི་ནང་ལ་སླེབས་པའི་བཟོ་འདྲ་ཞིག། ད་ལྟར་ཅིག་ན་ད་མང་ཆེ་ས་ཡིན་ན་ད་སོང་ངོ་སྤོ་མིན་ལ་ཡིན་ན་གངས་ཆགས་ཀྱི་ཕ་ལུང་པ་སོང་ཙང་ད་ཅི་དེ་ཡིན་ན། མི་སྟོད་ཀྱི་ཆ་རོང་། ཆ་རོང་ལྟ་ས་དེ་ཡིན་ན་ཡག་མོ་ཡག་མོ་ཡོད་ཀྱི་རེད། ལགས་སེ། དེ་ན་ཡིན་ན་ང་ཚོ་དེ་ཆ་རོང་ཡིན་ན་འདྲ་ད་2000ལྷག་ཙམ་2400ལྷག་ཙམ་ཅིག་གི་ཆ་རོང་མང་པོ་དེ་འདྲ་ཅིག་ཡོད་རེད། དེ་ན་ཡིན་ན་ད་སོང་སྤྱིར་བཏང་མཛེས་ལྗོངས་ཁུལ་ནས་འགྲོ་ལོ་ལེགས་ཀྱི་ད་སྤྱིར་བཏང་མི་མང་ཆེ་ཏག་ཏག་འགྲོ་དགོས་ངེས་ཀྱི་ཡིན་ན་དེ་མི་སྟོད་ཀྱི་ཆ་རོང་དེ་ན་འགྲོ་རེད། མི་སྟོད་ཆ་རོང་། ལགས་སེ། མི་སྟོད་ཆ་རོང་དེ་ནས་ཡིན་ན་དེ་ནང་ལོགས་འགྲོ་ན་རྟ་བྱེད་རྒྱུ་ཡོད་པ་ད་དེ་ཡིན་ད་གི་སྦག་སྦག་དེ་འདྲ་བྱེད་རྒྱུ་ཡོད་རེད། ད་དེ་ཚང་རེད། ད་སོང་ཏག་ཏག་ཡག་མོ་དེ་འདྲ་བཟོ་རྒྱུ་རེད། ད་ཏག་ཏག་གི་ཡིན་ན་ཨ་ནི་མ་འོང་ན་ངོ་གི་གནས་ད་སོང་དགའ་བ་ལུང་ནས་ཡིན་ན་བིང་དེ་ཆ་རོང་ལྟ་རྒྱུ་ཡོད་རེད། ལགས་སེ། ཆ་རོང་ལྟ་རྒྱུ་རེད། གང་ཡིན་ན་མཚོ་དེ་ཡག་པོ་དེ་འདྲ་ལྟ་རྒྱུ་ཡོད། ད་དེ་འདྲ་ཡོད་རེད། ཡིན་ཡང་དེ་ང་ཚོ་རིག་གནས་ཀྱི་ངོས་ནས་ཡིན་ན་དེ་བོད་རྒྱལ་དང་པོ་གཉའ་ཁྲི་བཙན་པོ་གི་འཁྲུངས་ཡུལ་རེད་གོ། ལགས་སེ། ཡིན་ན་དེ་ནས་གཉའ་ཁྲི་བཙན་པོ་འཁྲུངས་ས་དེ་ནས་ཡར་འགྲོ་ན་ཡིན་ན་ཁམས་པའི་མེ་ཏོག་གྲོག་རོང་ཆེན་མོ། ཨོ་དེ་ན་ཡོད་རེད། དེ་ན་ཡོད་རེད། ཇི་ནི་སི་གི་ཅིག་རེད་ཟེར་བ། ཟེར། ཀྲུང་གོ་ཆེས་རྒྱ་ཆེ་ཤོས་ཀྱི་ཡིན་ན་རྒྱ་ཆེ་ཤོས་ཀྱི་ཁམས་པའི་མེ་ཏོག་གི་གྲོག་རོང་ཆེན་མོ། དེ་ནས་ཡིན་ན་ཁམས་པའི་མེ་ཏོག་ཡིན་ན་ད་རྐང་ཡིན་ན་དེ་ཁྲི་20དང་30བར་ལ་གི་དེ་འདྲ་ཡོད་རེད། ཁམས་པ་གི་ཚོང་བ་ཡིན་ན་དེ་ཁོང་རི་ཁ་དེ་འདྲ་སྐྱེ་འོང་དུ་དེ་འདྲ་རེད་ད་གོ། དེ་ཡིན་ན་སྤྱིར་བཏང་ལོ་ཚད་ཡིན་ན་ལོ་300དང་400གི་བར། ཁམས་པའི་མེ་ཏོག་ཁམས་པ་གི་སྡོང་པོ་ལོ་ཆེ་ཤོས་དེ་ལོ་600ལྷག་ཙམ་གི་དེ་འདྲ་ཚར་བའི་ཐོག་དེ་འདྲ་དེ་འདྲ་ཡོད་རེད། ལགས་སེ་ལགས་སེ་ལགས་སེ་ལགས་སེ། ཡོ་ཡོ་ཡོ། ད་ང་ཚོ་སྤོ་བོ་གི་རྫོང་ལ་ད་ལྟ་འཁྱགས་རོམ་ཟེར་བ་ས་2000ལྷག་ཡོད་རེད་ཟེར། ཨ་ནི་ད་ལྟ་ཁམས་པའི་མེ་ཏོག་དེ་ཡང་རྒྱལ་ནང་གི་ད་ས་རྒྱ་ཆེ་ཤོས་དེ་རེད་ཟེར་གོ། རེད་རེད། ཁྱོད་ཁ་སང་འོང་དེ་ས་ཆ་ཁ་ཤས་ལ་བཙལ་ཏེ། རེད་རེད། བཙལ་ཏེ། ཁ་སྐད་རྒྱག་ལེ་རེད་གོ། རེད། ད་རྒན་ལགས་ཡིན་ན་དེ་ལུང་པ་ད་ག་རང་གི་མི་རེད་རེད་པ། རེད་རེད། ད་ག་རང་། ད་ང་ཚོ་ད་ལྟ་ལུང་པ་གསུམ་གྱི་སྐད་ཆ་བཤད་སྐོར་དང་ངས་ལྷ་སའི་སྐད་བཤད། ཨ་ཅག་གིས་ཁམས་སྐད་བཤད། དེ་ནས་བོད་སྐད་བཤད། ཁ་སང་ང་རྒན་ལགས་མཉམ་དུ་གཅིག་ཕྱིན་པ་ཡིན་རེད་པ། ཁ་སང་ང་ཚོ་ས་ཆ་དེ་མིང་ཡག་ག་དེ་ངོ་ད་སོང་ཡིན་ན་ཡང་ཀྲུང་གོ་གི་ཆེས་མཛེས་ཤོས་ཀྱི་ནགས་ཚལ་གྲས་ཅིག་རེད། ཨོ་རེད། གངས་ཟོམ་ཤིང་ནགས་ཚལ་ཟེར། ཨོ་ཟོམ་ཤིང་ནགས་ཚལ། སྒང་གྲོང་པའི་གི་ཟོམ་ཤིང་ནགས་ཚལ། གངས་ཟོམ་ཤིང་ནགས་ཚལ། རེད་རེད། མཛེས་ལྗོངས་ཁུལ་ནས་འགྲོ་རེད། རེད་རེད་རེད། དེ་ཡང་རྒྱལ་ཡོངས་ནང་ལོགས་ནས་མཛེས་ཤོས་ཀྱི་ནགས་ཚལ་གྱི་དེ་འདྲ་གྲས་10ནང་ཚུད། གྲས་གཅིག་སླེབས་ཡོད་འདྲ། གྲས་10ནང་ཡང་ཚུད་དེ་ཡོད་རེད། ཨོ་ས་ཨོ་ས། 10གི་ནང་གི་གཅིག་རེད་ས། ཨོ་ཨ་ཅག་འགྲོ་ཨ་ཉོ། ང་འགྲོ་མྱོང་། ང་རྩེ་པ་གདན་ཉིན་པ་འོང་ཚར་དེ་ནས་ངེད་གཉིས་སྐོར་ར་བྱས་སོང་། རེད་རེད། ཁ་སང་ཁྱོད་སྐོར་ར་བྱེད་རྒྱུ་རེད་པ། ཨོ་སྐོར་ར་བྱེད། དེ་ནང་ལོགས་ཡིན་ན་ད་ལྟད་མོ་ལྟ་ས་ཡིན་ན་ད་དེ་ནང་ཕྱོགས་ཀྱི་ཤིང་སྡོང་ངོ་བོ་བྱུང་ས་ད་ལྟ་ཟོམ་ཤིང་ཟེར་ན་ང་ཚོ་སྤོ་མེས་ཀྱི་ལ་ནི་ཆ་ཤིང་ཟེར། ཆ་ཤིང་ཨང་། ཆ་ཤིང་ཆེ་ཤོས་དེ་མི་ང་ཚོ་མི་ཚད་ལོན་བ་གི་ད་ལག་པ་ལ་ཚུད་འགྱུར་རེད། མི་བཞི་གི་ཚུད་ལག་པ་ཚུད་འགྱུར་རེད། ཐུག་ཚུད་ཀྱི་ད་མཐོ་ཚད་ཡིན་ན་མི་70དང་80བར་རང་གི་དེ་འདྲ་གི་ཤིང་ཆེན་པོ་དེ་འདྲ་གི་ཡོད་རེད། རེད་རེད་རེད། ཁ་སང་ང་ཚོ་དེ་སླེབས་མ་སོང་ག་ད་དེ་ནས་མར་འགྲོ་དེ་དེ་ནས་ ཐག་རིང་པོ་ཡོད་རེད་ཟེར་བ། ཨ་ནི་ང་ཚོ་དབུ་ཁྲིད་མང་པོ་མཉམ་དུ་ཡོད། ཨ་ནི་ང་ཚོ་སླེབས་ས་ཐག་རིང་དྲགས་བྱས་འགྲོ་ཐུབ་ཡོད་མ་རེད་པ། ཆུ་ཚོད་2འགྲོ་གི་རེད་ཟེར་བ། རེད། ཆུ་ཚོད་2ཙམ་ཡར་འཇགས་མ་ཡར་མར་གཉིས་ཆུ་ཚོད་2ཙམ་འགོར་གྱི་རེད། ཡིན་ན་ཡང་དེ་ནས་ཡང་ད་ནགས་ཚལ་དེ་སྐྱིད་པོ་དྲང་མོ་འདྲ་མེད། མཛེས་པོ་ཡག་པོ་ཉེ་བ་ཡོད་རེད། ད་ལྟ་ཆོག་དེ་ནས་མར་ཕྱིན་ད་དེ་ནས་ལྷ་རི་དབུ་བརྙེས་དེ་སླེབས་རེད། ལྷ་རི་དབུ་བརྙེས་དེ་དེ་གི་སྒྲུང་ད་དེ་ང་ཁ་སང་ཆོག་ཆོག་ཅིག་བཤད་ལ་རེད། ལྷ་རི་དབུ་བརྙེས་ཀྱི་ སྒྲུང་དེ་སྙན་པོ་འདུག་འདུག་དེ་ལྷ་རི་དབུ་བརྙེས་ཟེར་ཨ་ནི་ཕར་ལྟ་དུས་སྡོང་འདྲ་པོ་འདུག་ག་ཨ་ནི་མར་ལྟ་འོང་ འདི། མེ་ཏོག་ལགས་སེ། ཁོ་ཚོ་སྒང་གྲོང་པ་གི་ད་སྔོན་མ་གི་ཡུལ་ལྷ་དེ་འདྲ་ཡིན། ལགས་སེ། སྐྱེ་སྲོལ་དེ་འདྲ་ཡོད་ཟེར། ཡ། རེད་རེད་རེད། དེ་ནས་མ་ཕྱིན་ཏེ། དེ་ཚོགས་ཁག་གནས་ལུགས་དེ་ཡག་པོ་འདུག་བ། འདུག་མི་ལ་ཡ་བསམ་ཤེས་དང་མི་ལ་ཡ་རོགས་རམ་བྱས་བྱས། ཨོ་རེད་གི་རེད་གི་རེད་གི། རེད་རེད། དེ་ང་ཚོ་གི་དེ་ཤིང་བྲེ་ག་དེ་འདྲ་ཡར་བཙུགས་ནས་ཡར་ཁོ་ལ་ཡར་རོགས་པ་བྱས། ཁོ་དེ་ཁ་ནུ་ཡོད་ཟེར་བ་ཟ་མ་བཅུག་ནས། སོ་སོ་ལས་ད་སེམས་དེ་འོ་ད་སོང་དེ་ནས་མ་ང་ཚོ་ཇོ་ལོ་དེ་ཆུ་དེ་ཡིན་ན་དེ་ཕ་ལོང་གཙང་པོ་སྤོ་མི་གི་ཕ་ལོང་གཙང་པོ་ཆུ་རོགས་པ། ད་ལྷ་རི་བོ་ཉེ་དེ་ཆུ་ནས་མ་ཟ་ན་དེ་རང་བྱུང་གི་གནོད་འཚེ་དེ་འདྲ་ཡོང་རེད་ཟེར་དེ་མི་དེ་གི་དེ་ནས་ཡར་བཀག་བསྡད་ཡོད་རེད། ཨོ་མ་བཅུག་པ་བྱས་ཁོ་བྱས། འདི་བྱས་འདུག་ག་འདི་བྱས་ནས་ཁོ་འདུག་ག་ལ། ཨ་ནི་ཡ་གཡུག་པ་སོང་བཙུགས་བྱས། ལགས་སེ། དེ་རེད། དེ་ནས་མ་ཕྱིན་ཙང་དེ་མཚོ་ཁ་ཟེར་དེ་ནས་མ་སྤོང་རི། ཁོ་དབྱར་ཁ་ཡིན་ན་མཚོ་ཆགས། དགུན་ཁ་ཡིན་ན་སྤོང་ཁ་ཆེན་པོ་མ་ཅིག་ཆགས་ནས། རེད། ང་ཚོ་ཡིན་ན་ནམ་རྒྱུན་དབྱར་ཁ་ཡིན་ན་དབྱར་རྩྭ་དགུན་འབུ་ཟེར་ནི་རེད། རེད། དབྱར་རྩྭ་དགུན་འབུ་ཟེར་ཡ། ཁོ་ཚོས་དེ་ཡ་དབྱར་ཁ་ཡིན་ན་རྩྭ་བྱས། དགུན་ཁ་ཆུ་བྱས། ང་ཚོ་དེ་ དབྱར་རྩྭ་དགུན་ཆུ། ཤེས་བྱ་དེ་དེ་རེད། དབྱར་ཆུ་དགུན་རྩྭ་ཡིན་ཟེར་བ། དབྱར་ཆུ་དགུན་རྩྭ། དེ་དེ་འདྲ་བྲིས་ཡོད་རེད། ཁྱོད་ཚོ་དབྱར་རྩྭ་དགུན་འབུ་ཟེར་གོ་མྱོང་ཡོད་རེད་དེ། དབྱར་ཆུ་དགུན་རྩྭ་ཟེར་གོ་མྱོང་ཡོད་མ་རེད། གོ་མྱོང་ཡོད་མ་རེད། ཁྱེད་ཚོ་གོ་སོ་བྱས་ཙང་། ལགས་སེ་ལགས་སེ་ལགས་སེ། དེ་འདྲ་བྲིས་ཡོད་རེད། ལགས་སེ། དེ་ནང་ནས་རྩེད་མོ་རྩེ་ས་དེ་འདྲ་འབྲུག་གི་རྩེད་མོ་རྩེ་ས་དང་ཁྱེད་ཚོ་ དེ་ཁྱོད་ཅག་ད་ཅིག་བྱས་ནས་ཆུ་མང་པོ་ཅིག་ནང་ལ་ཆེ་ཤིང་གི་རེད། ངས་ཁ་སང་དེ་རིང་བྱུང་ད་དེ་ཧ་གོ་མ་བྱུང་། ཁ་སང་སོ་ཡང་ཨ་ནེ་འདྲ་བཟོ་རྩེད་མོ་རྩེ་གི་ཡིན་བསམ་བྱུང་། ད་དེ་ག་ཚད་ཀྱི་ཤུགས་ཆེ་བྱས་པ་ཆ་བཞག་ནས་ལས་གཅིག་གི་ནུས་ཤུགས་སུ་རོ་ཅིག་ཕི་གའི་སྒང་སླེབས་ཡོད་འདྲ། ཨ་ནི་ཆུ་དེ་ཡ་མཐོ་པོ་ཞེ་པོ་ཅིག་སླེབས་འདུག་བ། རེད་རེད། ཁྱེད་གཉིས་རྒན་དབང་ཆེན་ལགས་ངོ་ཡིན་པས་ཆུ་དེ་དེ་རྗེས་སུ་རེད། ངས་ཅག་ད་ཅིག་གི་ཅི་ལས་ད་རེ་པ་ན་ལུས་པོ་སྦྱོང་བརྡར་བྱེད་ས་ཡིན་བསམ་གི་བསམ། ང་ཆུ་རྩེད་མི་འཇུག་རྩེད་ཆུ་མི་འཇུག་ཨ། ཨོ་ཡ་ཡ། ད་ཡོང་ཡོང་སང་ཉིན་ཡོང་ག་ར་ཅིག་ཁྲིད་ནི་མ་གཏོགས། རེད་རེད། ད་དེ་ག་ཚད་ཀྱི་ཆུ་ཡ་གླང་པོ་ཆེན་པོ་ཆགས་པ་མ་རེད་པས། དཀའ་ལས་མ་ཁག་པ་བྱས་ང་ཡང་བསྐྱར་ཡང་བསྐྱར་ཝུ། ཡང་བསྐྱར་དཀའ་ལས་ཁག་ཡ་མེད་པ་བྱས་ཡ་ཆུ་དེ་དེ། དཀའ་ལས་ཁག་ཡ་མེད་པ་བྱས་ཡ་ཆུ་དེ་དེ། དཀའ་ལས་ཁག་ཡ་མེད་པ་བྱས་ཡ་ཆུ་དེ་དེ། སྐྱིད་པོ་འདུག་བ། འདུག་འདུག་འདུག་རེད། དེ་བས་ཀྱང་ཇི་སྙེད་མང་འཁྲུག་འདུག་ལུས་རྩལ་ལས་དཀའ་ལས་ཞེ་དྲག་ཁག་མ་སོང་། ཡ་ཡ། རེད། ད་ལྟ་ཁྱེད་ཚོ་དྲི་བ་ལ་མ་འགྲོ་དུས་ང་ཚོའི་དབུ་ཁྲིད་དང་དེ་གི་ད་བརྒྱུད་བསྒྲགས་མང་པོ་ཅིག་ཕེབས་འདུག་བ། དེ་གི་ང་ཚོ་དེ་ནས་མ་དེ་མང་པོ་ཞིག་སྟོན་གི་རེད། མངོན་མིན་རིག་གནས་ཤུལ་བཞག་དང་རིག་གནས་ཤུལ་བཞག་གི་ད་དེ་འདྲ་དང་དེ་ནས་འདྲ་བཟོ་ཡ་ ཡང་མི་འདུག་ཡང་མི་འདུག་ཞེ་པོ་མཉམ་དུ་འགྲོ་ཨ། ཡ། དེ་བཟོ་དེ་དེ་ནང་ལ་ཤོག་གུ་བཟོ་དང་དེ་འདྲ་བཟོ་དགོས་ཤེས་ད་ཤོག་གུ་གི་བཟོ་ས་གི་སྒྱུ་རྩལ་དེ་ག་འདྲ་ཡོད་མེད་ད། དེ་ཚོ་ ཁྱོད་ཚོ་ཕལ་ཆེར་ཁ་སང་ཅི་ལྟད་མོ་རེད་ཟེར་བ། ཉམས་མྱོང་བྱས་ས་རེད། ཨ་ཡ་ངས་ཅི་ཡང་མཐོང་མ་སོང་། ག་རེ་ཟེར་ན་ནགས་ཚལ་ནང་ལོགས་ལ་ཡང་བོད་ཤོག་བཟོ་ཡག་གི་ ཤིང་དེ། ཤིང་དེ་སྐྱེ་གི་འདུག་བ། དུང་ལོ་དཀར་པོ་ཟེར་འདུག་དེ་དུང་ལོ་དཀར་པོ་ཟེར་ག་རེ་ཟེར་དེ་སྐྱེ་གི་ཡོད་པ་རེད་འདུག་བ། ཨ་ནི་འོ་དེ་ད་ག་རང་ཅག་ལ་ཡང་སྒྲུག་ཡག་ཡོད་པ་བྱས། ཨ་ནི་ད་ག་རང་ཅག་ང་ཚོས་བོད་ཤོག་བཟོས་བྱས་པ་རེད་པ། རེད་རེད་རེད། ངས་ཁ་སང་ངས་ཉི་ཟླ་ནས་ཕར་འགྲོ་དུས་ངས་ད་ལྟ་དེ་ཤིང་དེ་མིང་ཅི་ཟེར་གོ། ཤོག་གུ་ལས་ཟེར་དེ་རེད། དེ་དུང་ལོ་དཀར་པོ་ཟེར། དུང་ལོ་དཀར་པོ་ཟེར་ཡ་དེ་ངས་པར་ཅིག་མཇལ་ལེ། ཁྱེད་རང་ཇི་ལྟར་ངེད་ཚོ་ཕ་ཡིན་དེ་རུང་ཁམས་ཤོབ་དེ་ན་ལ་ཤོག་གུ་ལས་རྒྱུ་ཡོད་རེད་གོ། ཡིན་ན་ཡང་ཚང་མ་དེ་ཨ་བུ་ཁྲ་བུ་ཟེར་ར་ཨ་ཅག་ར་ཅག་ཟེར་མེ་ཏོག་ཁྲ་ཁྲ་ཅིག་མེད་པས། ངས་ཚང་གི་དེ་གི་ལྐོག་ཡ་ཕེ་ནི་དེ་གི་ཤོག་གུ་བེད་ཤོག་ལས་རེད་བ། དེ་ཁོ་ལ་ནང་ལ་དུག་ཡོད་རེད། དེ་ནི་བེད་ཤོག་ལས་ཚར་དུས་འབུ་གི་ཟ་མ་རེད། ལོ་རིང་པོ་ཅིག་ཐར་བ། ཁོ་ཚང་གི་དེ་ཡང་གཞན་པ་ཅིག་རེད་འདུག་ག་རེད་རེད། ཤིང་དེ་ལ་ཅི་དུག་ཨ་ཉག་ཡོད་ས་རེད། དུག་ཨ་ཉག་ཅིག་ཡོད་ན་དེ་ ཚོད་ལྟ་ཅིག་བྱེད་གི་ཟེར་ལེ། རྒན་ལགས་ཀྱི་འདུག་སོང་རྒན་སོང་ནང་བཅུག་གི་ལོ་ཐོག་དུག་ཨ་ཉག་ཅིག་ཡོད་རེད། དུག་ཨ་ཉག་མེད་ན་དེ་ཁོ་དེ་འབུ་དང་དེ་ཁོ་ཟ་ནི་ཤོད། དེ་སྤུས་ཚད་ལས་ཡག་པོ་ཞིག་ཡོད་པ་འདྲ། ཨ་ནི་འདུག་སེ་བུ་བཞི་ཙམ་ཅིག་གིས་ཕར་ཚུར་འདུག་སེ་འཐེན་ནས་ལས་མ་རེད་ཡག་གི་དེ་འདྲ་ ཤོག་གུ་ཨེ། ཆེ་ཐུང་མ་རེད་ས་ཤོག་གུ་དེ། ཤོག་གུ་དཔེ་མ་སྲིད་པའི་སྤྲོ་དྲག་པོ་ཞིག་འདུག་ང་དེ་རིང་ཕར་འགྲོ་ཅིག་འཐེན་ས་འགྲོ། ལགས་སེ་ལགས་སེ། དེ་ནས་མ་ཅིག་ངོ་མཚོ་དེ་མ་ཡོད་དེ། བེ་ཏོ་ཤིང་ལྟ་ས། ངོ་གི་དེ་གཡའ་ཅིན་ཆིང་ག་ནི། གཡའ་ཅིན་ཆིང་ག་ནི། ལགས་སེ་ལགས་སེ་ལགས་སེ། བེ་ཤིང་། བེ་ཤིང་། ལགས་སེ་ལགས་སེ། བེ་ཤིང་དེ་ཕར་ཅོག་ཚུར་ཅོག་རེད་དེ་རླུང་འཇོག་དེ་ས་ར་ལ་སྐད་འདྲ་མ་འདྲ་ཟེར་དེ་དེ་གི་མིང་དེ་འདྲ་ད་དེ་རེད་ད་རེད་ད། ད་དེ་ནས་ན་བེ་ཤིང་ཡིན་ན་འདི་བེ་ཤ་མང་པོ་ཡོད་ཀྱི་རེད་པ། བེ་ཤ་ཡོད་རེད། སྤོ་མི་ལ་ཡ་ད། ནར་མང་པོ་འདུག་བ། ཤ་མོ་ར་ཕ་ཡིན་ན་མང་པོ་དེ་འདྲ་ཡོད་རེད། འདྲ་མིན་སྣ་ཚོགས་ཡོད་ཀྱི་རེད། ད་ལྟ་དུས་ད་དེ་ཡིན་ན་ཡང་ཆུ་ཚོད་ན་ཡོད་ལེ་ རེད། རེད་རེད། དེ་གུ་གུ་གྲུབ་པ། གུ་གུ་གྲུབ་པ། གུ་གུ་གྲུབ་པ་དེ་ཟླ་བ་སྤྱིར་བཏང་ཟླ་བ་སྤྱི་ཟླ་4་པ་དང་5་པ་ནང་དུ་དེ་འདྲ་དེ་ནས་གུ་གུ་གྲུབ་པ་ཚོས་ཡོད་རེད། ད་ན་རེ་མང་པོ་རེད་གོ། ན་རེ་མང་པོ་ཡོད་ན་འོ་ན་རེ་ཞོར་ཞོར་ད་མང་པོ་ཐོན་རྫས་མང་པོ་ཡོད་རེད། ང་སྤོ་མི་ལ་སྤོ་རྫོང་ལ་ཡ་སླེབས་ནས་བྱས་ཉིན་རྟག་པར་འདི་ཟ་འདུག་ག་དེ་ཡག་པོ་ཞིབ་འདུག་ག་རེ་ཟེར་ན་ང་ར་དཀར་ཟས་རེད་པ། ད་དེ་ཡང་བཅུད་ཆེན་པོ་ཡོད་རེད་ཟེར་འདུག་བ། ཡང་ན་རྒྱ་ནག་ལ་ཡང་དང་ཡང་ག་ས་ག་ལ་ཡ་ལྷ་ས་དང་དེ་ཟས་པ་ཆ་བཞག་ན་དཔེ་མ་སྲིད་པའི་གོང་ཆེན་པོ་འདུག་བ། ཨ་ལས། འཁྲུངས་ཡུལ་རང་ལ་ཡ་ཟས་ན་གོང་རེད་ལས་སོ་སོ་མང་པོ་ཉོས་པ་ཡིན། མ་ཚོ་དེ་ནུ་མོ་གཅིག་གི་དེ་ན་ཅི་ལ་བཟོ་ཡི་ད་གོ། ཨ་ལས་དེ་རིགས་ཆུ་ཚོད་དེ་ན་ ལོ་དེ་ཐོན་རྫས་དེ་བཟོ་བཤམས་སྟོན་བྱས། ངས་དེ་ཅི་རང་མང་ཅི་ཉོས་ཡི་ད། ལགས་སེ་སང་ཉིན་མེ་འཁོར་ཅིག་གླ་བྱས་ཡག་གི་འགྲོ་ན། ལགས་སེ་ཁ་ཚ་ཁ་ས་མ་ས་དེ་ཁོ་ཡང་དེ་གུ་གུ་གྲོད་པ་ཟེར་བ། གུ་གུ་གྲོད་པ་གོ་སྐོར་ར་ཅིག་རྒྱ་རེ་གུ་གུ་གྲོད་པ་ངས་ཚོ་ཟ་ཕེའོ་མ་ཕེ་ད་དེ་ཅི་འགྲོ་མ་ས་བཏང་ཤག་དེ་ཅི་འགྲོ་མ་ས་བཏང་ཤག་ཟེར། རེད། ང་ཚོའི་གི་གྲོགས་ཟེ་གང་གི་གུ་གུ་ཟེར་བ། གུ་གུ་གྲོད་པ་གྲོད་པ་ཟ། གུ་གུ་གྲོད་པ་ཟ། གུ་གུ་གྲོད་པ། དེ་ཡང་ཚང་མ་ང་ར་སོ་སོའི་དེ་བྱས་པ་ཡིན། ཟས་པ་ཡིན། གུ་གུ་ཟེར་ན་ཤ་ཁུ་ཡོད་མེད་པས། གུ་གུ་ཟེར། ཨོ་ཡ་གུ་གུ་གྲོད་པ་ཟེར་ཟེར། ཨ་ནི་ཡང་རྒྱ་སྐད་ལ་ཡང་ཡང་དུ་ ཡང་དུ་ཅུས་ཟེར། ར་མེད་པ་སོང་ཤག་ཡང་ག་རེ་འབྲེལ་བ་ཡོད་རེད་པས། ཡང་དུ་ཅུས་ཟེར་ནི་དེ་ ངས་ཟེར་ན་དེ་བསམ་ང་གི་བསམ་དེ་མིན་འགྲོ་བསམ་ཅིག་ཡང་འདུག་ཅིག་ཅི་རེད་གི་ལུག་གི་གྲོད་པ་མི་འདུག་ལུག་གི་གྲོད་པ་དེ་ནང་ལོགས་དེ་ ཨ་ལས་ནང་ལོགས་ལ་དེ་འདྲ་ གྲོད་པ་འདྲ་པོ་འདུག་བ། མ་ཚད་གྲོད་པ་འདུག་བ་འདྲ་པོ་འདུག་བ། ཡིན་ན་ཡང་ས་ཆ་འདི་གི་དེ་དང་གྲོགས་པོ་ཚོ་གུ་གུ་གྲོད་པ་ཟེར་ཟེར་རེད། ཁྱོད་ཚོ་ཕ་ཡུལ་ལ་ཤོག་མ་ཨ་འདྲ་ཡོད་ལ་ཨེ་རེད། ཡོད་ན་མིང་ཅི་འདྲ་བཏགས་ལེ་རེད། ངེད་ཚོ་ཕ་ཡུལ་འདི་ཡོད་མ་རེད། ཡོད་མ་རེད། དེ་རིང་མ་གཏོགས་ངོ་མ་འདི་མིང་ལ་གུ་གུ་གྲོད་པ་ཟེར་གྱི་ངོ་མ་གོ་མ་མྱོང་། གྲོད་པའི་ནང་གི་རྒྱལ་པོ། ཨོ་ཡ། གཟུགས་པོ་སོགས་ཀྱི་ནི་དཔེ་རེད་བ། ལགས་སེ་ལགས་སེ། ལྷན་རྒྱས་གལ་སྲིད་ཐད་གཏོང་མདུན་ལ་ཡང་དཀར་ཟས་མཆོད་མཁན་ཡོད་པ་ཆ་བཞག་ན་གུ་གུ་གྲོད་པ་མཆོད་རོགས་གནང་། ལུས་པོར་དཔེ་ཕན་གི་རེད་བ། གུ་གུ་གྲོད་པ་ཡང་མང་པོ་ཡོད་རེད། སྤོ་བོ་རྫོང་གི་གུ་གུ་གྲོད་པ་མཆོད་རོགས་གནང་། ལགས་སེ་ལགས་སེ། རྒན་བདེ་སྐྱིད་སྒྲོལ་མ་གིས་ང་གུ་གུ་གྲོད་པ་དེ་ཡ། གུ་གུ་གྲོད་པ་སྐད་གྲགས་དང་། ཆ་འདྲ་མང་པོ་བྱས། ཆ་འདྲ་གུ་གྲོད་ཡོད་རེད། དེ་ད་དེ། ཡང་དེ་ལ་མིང་ཤ་ཚ་མོ་འདྲ་བོ་ཅིག་ཡོད་རེད་ཁོ། རེད་རེད། ཐི་རང་རྐང་པ་ཟེར་ཟེར་མ་ར། ཁོ་ཚོ་རྒྱ་སྐད་གི་ལིང་ཀྲིན་ཅུན་ཟེར་བ། ཐི་རང་རྐང་པ་ཟེར་ཟེར། ཐི་རང་རྐང་པ། ཐི་རང་ཐི་རང་མེད་པས་ཐི་རང་རྐང་པ་ཟེར་རེད་ཟེར། དེ་ནས་ཁྱེད་ཚོ་ཕ་ཡུལ་ལ་འདི་ལ་ཡང་མིང་དེ་འདྲ་ཟེར་ལེ་ཡིན་ན་ཐི་རང་རྐང་པ་ཟེར་གྱི། ངེད་ཚོ་ཕ་ཡུལ་འདི་ཡོད་མ་རེད། ངོ་མ་ངས་ངོ་མ་འདི་བོད་མྱི་དེ་འདྲ་ཟེར་ལེ་མ་ཤེས། ད་རེས་ཤེས་རིག་མང་པོ་འཇགས་སོང་། བེ་ཏོག་རྩ་ཐོ་དང་དེ་འདྲ། ཤིང་གི་རྩ་བ་དེ་འདྲ་རྩ་ཐོ་དེ་འདྲ་བེ་ཏོག་རྩ་ཐོ་དང་། རི་ཁ་དེ་ངོ་མ་ཡོད་དེ་དེ་འདྲ་ཅིག་ང་ཚོའི་ཕ་ཡུལ་ལ་དེ་འདྲ་སྟོབས་ཉེན་འདུག་བ་དེ་འདྲ། འོ་རེད། ང་ཚོའི་ཕ་ཡུལ་ལ་ཡ་དེ་འདྲ་མེད་ཡ་རྒྱུ་མཚན་ག་རེ་ཟེར་ན། བོད་ཀྱི་ད་རྒྱ་ནག་གི་ཡིན་ནའི་རེད། ཕྱི་རྒྱལ་ཐོག་ནས་ཡིན་པ་ཆ་བཞག་ན་བོད་ལབ་དུས་ཙམ་པ་ས་རྦད་དེ་ཤིང་ནགས་ཅང་མེད་མགྱོགས་ཀྱི་ས་དེ་འདྲ་ཅིག་རེད་བསམ་གྱི་ཡོད་ས་རེད་བ། རེད་བ། ལྕགས་མོ་ཞེ་དྲག་མེད་པ་བྱས་ག་ག་སྐམ་སྐམ་པོ་ཅིག་ས་ཆ་དེ་འདྲ་ཅིག་རྩྭ་ཐང་ལ་ཡིན་རྒྱུ། སྤོ་བོ་རྫོང་དང་སྤོ་བོ་རྫོང་དང་ཁོ་ཚོ་ཡིན་ན་ཡང་རྦད་དེ་ནགས་ཚལ་རེད་བ། ཨ་ན་དེ་འདྲ་འབེལ་པོ་ཡོད་ར་དོ་བ། ཡང་ང་ཚོ་ཡ་དེ་འདྲ་ཡོང་ཁོར་མ་རེད། རེད། ད་འདི་ན་འདྲ་བྱས་ན་ནགས་ཚལ་འབེལ་ཚར་དུས་ཤ་མོ་ཕུན་སུམ་ཚོགས་པོ་བྱས་ས་རེད། རེད་རེད། ཤ་མོ་དང་དེ་ལ་ང་ཚོ་དེ་ད་དེ་ཕ་ལོང་གཙང་པོ་དེ་ཆེན་པོ་དེ་ཡར་ཀླུང་གཙང་པོ་གི་ཡན་ལག་ཆེ་ཤོས་ཅིག་རེད་ད་གོ། རེད་རེད། དེ་ནས་མར་ཕྱིན་ཁོ་ཕ་ལོང་གཙང་པོ་དེ་ཡར་ཀླུང་གཙང་པོ་ནས་ཕྱིན་ཚར་དེ་གྲོག་རོང་ཆེན་པོ་ནས་ག་རེ་མར་རྒྱ་གར་གྱི་མཚོ་ཆེན་པོ་ཅིག་ཡོད་མ་རེད། ལགས་སེ། དེ་ནས་འགྲོ་མཚོ་ཆེན་པོ་དེ་གི་ད་མཁའ་རླུང་དང་དེ་འདྲ་གི་ཡ་ ཤུགས་རྐྱེན། ཤུགས་རྐྱེན་གི་དེ་ན་ཆར་པ་དེ་འདྲ་གནམ་ཆར་འབེལ་པོ་དེ་འདྲ་རེད། དེ་གི་གངས་ཆར་མང་པོ་བྱས། ངོ་གི་གངས་ཆར་དེ་རེད་ཁ་ན་རྒྱ་མཚོ་གི་ རྒྱ་མཚོ་ཡི་གི་འཁྱགས་རོམ་རེད། དེ་འདྲ་རེད་ད་གོ། དེ་གི་གངས་ཆར་མང་པོ་དེ་རེད་དགོས་ཚ་དེ་རྒྱུ་མཚན་དེ་དེ་འདྲ་ཅིག་ཡིན་ས་རེད། རེད་རེད། དེ་དང་དེ་ནགས་ཚལ་གནམ་ཆར་འབེལ་པོ་རེད་གོ། དེ་གི་ནགས་ཚལ་ད་མང་པོ་བྱས་ནགས་ཚལ་སྟུག་པོ་བྱས། རེད། ད་ལྟ་འདྲ་བྱས་ནས་གཅིག་ཏུ་དབྱར་ཁ་འདྲ་འདུག་བ། མཁའ་རླུང་ཡག་པོ། གཙང་མ་བྱས། གཙང་མ། ཨ་ནི་ཟ་ཡག་རིགས་ཀྱི་དེ་གའི་ཚང་མ་ལོ། ལྷད་མེད། དཔེ་མ་སྲིད་པའི་ལྷ་ཡུལ་ལྟ་བུ། དེ་ལ་ང་ཚོ་དེ་ཇ་ཡིན་ན་ཐོན་སྐྱེད་ཡག་པོ་ཇ་ད་མང་ཆེ་ཇ་བཙུགས་ཡག་ད་སྔོན་མ་ནས་དེ་ལམ་ཁ་བཟོ་མི་ཡོང་དུས་ནས་དེ་དུས་ནས་ཇ་བཏབ་མྱོང་ཡོད་ཟེར་གོ་ཡིད་ཁོང་ལ། ལགས་སེ། ད་ལྟ་ནས་བར་དུ་ཅིག་ཡིད་ཁོང་ལ་ཇ་ར་སྔོན་མ་ནས་ཡོད་རེད། ལགས་སེ། དེ་ཀྲུང་གོ་ཡོངས་ཀྱི་ད་ཇ་ཤིང་ས་བབ་མཐོ་ཤོས་ཀྱི་ཇ་ཤིང་ཅིག་གྲས་ཤིག་ཡིན། ལགས་སེ་ལགས་སེ། དེ་ལ་ད་སོང་ན་དགུ་གྲོང་ཚོ་དགུ་གི་དེ་སྦ་ཁ་གྲོང་ཚོ་དང་ཞོ་བ་ཁ་ད་ཚང་མ་ག་ས་ག་ལ་ཇ་བཏབ་དེ་རེད། དེ་ལ་ག་སོང་རྒན་བདེ་སྐྱིད་སྒྲོལ་མ་དང་ང་གཉིས་མར་སླེབས་དུས་ཡང་། ཁྱོད་གཉིས་ཡོང་ཇ་ཤིང་སོང་ལེ། མ་དེ་ན་སོང་ནས་ཡིན། ངོ་གི་ད་སོང་དེ་ལོ་དེ་བེ་ཐོག་ཤིང་ད་སོང་གཡོག་ཅན་ཆིང་ཀང་ལ་ཡིན་ཟེར། ཨོ་ལགས་སེ། མ་དེ་ན་རུ་ཇ་དེ་གུ་ཚང་མ་དེ་ཁུར་ནས་དེ་ནས་ཇ་རེ་ཇ་དེ་དེ་འཐུང་ལ་རེད་དེ་དེ། ལགས་སེ། རྒན་བདེ་སྐྱིད་སྒྲོལ་མ་ལགས་སྐུ་ལས་ཁག་སོང་ཇ་ཅིག་མཆོད་རོགས་གནང་། ཇ་ག་འདྲ་འདུག་ཇ་ཡང་། ང་མོར་ཞ་ལ་ཧ་ཅང་། དྲི་མ་དེ་ཞིམ་པོ་བྱས། ཨེ་གི་མཁའ་རླུང་དེ་གཙང་མའི་འོག་ལ་ཡ་ཇ་ཞིག་དང་མངར་སི་རེ་ཅིག་བརྒྱབ་སོང་། ཨ་ལས་དེ་འདྲ་ཡིན་གྱི་རེད། སེམས་པ་སྐྱིད་པོ་ཡོད་རེད་བ། ངས་ད་རང་ཞོགས་ཀས་བྱས་ཙང་ང་ཚོའི་གི་སྤོ་རྫོང་གི་ཁོ་ན་ཚོ་འགོ་ཁྲིད་ཁོ་ན་ཚོ་ལ་ཡ་ཞུས་པ་ཡིན་པ། བྱས་ཙང་སྤོ་རྫོང་ལ་ཡ་སླེབས་རྗེས་ཞལ་ལག་དེ་གས་ལས་དཔེ་མ་སྲིད་པའི་ཞིམ་པོ་ཡོད་པའི་བཟོ་འདྲ་ཅིག་ད་དེ་རང་སེམས་ཀྱི་གནས་ཚུལ་མིན་འགྲོ། སེམས་ཀྱི་རྒྱུ་མཚན་མིན་འགྲོ། རང་སོ་སོ་ཡིན་ནའི་ངས་བྱས་ན་མཁའ་རླུང་གི་རྒྱུ་མཚན་མིན་འགྲོ་དེ་འདྲ་བསམ་གི། རེད། གཉིད་ནས་ཡང་ཁུག་གི་ཡོད་ཀྱི་རེད། ད་བུད་མེད་ལ་བུད་མེད་མི་མང་ཆེ་གི་ལོ་ཤི་ད་གཉིད་ཁུག་ཡ་མོ་ཁུག་གི་རེད། མ་ཚ་ས་ཆ་དམའ་མོ་རེད་བ། ཁོ་ས་ཆ་ནས་ས་དམའ་མོ་ཅིག་དེ་ད་ངོ་མ་ད་ལྟ་འདྲ་ཅིག་ན་ཡང་དབྱར་ཁ་ཡིན་བསམ་སོང་། རེད། མེ་ཏོག་བྱས་མ་གཏོགས་ད་ལྟ་འདྲ་ཅིག་ན་ད་སྟོན་མཇུག་འདྲ་ཅིག་སླེབས་འོང་རེད་གོ། རེད་རེད། དེ་ཚེ་གྲང་མོ་ཆགས་རེད་གོ། རེད་རེད། ཨ་ན་དཔེ་དྲོ་འདུག་དེ་བས་ཀྱང་ཁ་སང་ང་ཚོ་ཕ་གིར་གོམ་པ་རྒྱབ་བྱས་འགྲོ་དུས་ཙམ་པ་ས། ནམ་རྒྱུན་ང་ཚོ་སྦྱོང་བརྡར་བྱེད་དུས་ཙམ་པ་དཀའ་ལས་ཁག་ཡོང་གི་རེད་པ། དབུགས་ཧེར། རེད་རེད། འགྲོ་མ་ཐུབ་པ་བྱས། རེད། ཕ་གིར་འགྲོ་བཞིན་འགྲོ་བཞིན་འགྲོ་བཞིན་ལས་སྟབས་བདེ་རུ་འགྲོ་གི་ཡོད་པའི་བཟོ་འདྲ་ཞིག་ལ་ས་ཆ་གང་ག་ལོ་ཕར་འབོལ་པོ་རེ་ཅིག་བྱས། སྤྲིན་པ་ཏུ་འཛུལ་འདུག་པ་འདྲ་ཅིག་བྱེད་འདུག་པས། སྤྲིན་པའི་ཁ་ཡར་ཐུག་སུ་འགྲོ་གི་ཡོད་པའི་བཟོ་འདྲ་བྱས། ཨ་ནི་མཁའ་རླུང་དེ་ཡར་ཕར་བསིལ་པོ་བྱས་བྱས། ཨ་ནི་དཀའ་ལས་ཞེ་དྲག་ཁག་མི་འདུག་ངོ་མ་དེ་འདྲ་རེད། ཨ་ནི་རང་ད་རང་ཞོགས་པས་ང་ཚོ་ཟ་རིགས་ནང་ལོགས་ལ་ཡང་ཡང་ཨ་འདྲས་འདུག་ག་རེ། རྩམ་པ་དང་འདྲ་གི་མི་འདུག་ག་རེ་རེད། རྩམ་པའི་རིགས་བཟོ་འདྲ་ཅིག་མ་འདྲ་ཞིག་འདུག་དེ་ལ་ཡང་ཅིག་དེ་ལ་རྒྱ་སྐད་ཆའོ་མའེ་རེད་ཀྱི་ལ་ཞིག་ད་དེ་གས་ཟས་པ་ཆ་བཞག་ན་ཡང་རྒྱགས་པོ་ལས་མ་ཆགས་པ་བྱས། ཨ་ནི་སྤོ་རྫོང་ལ་ཡང་སྦྱོང་བརྡར་ལས་བྱས་ཡོད་པ་བྱས། ཨ་ནི་དེ་གས་ཅིག་ཟས། ཨ་ནི་ཟས་རིགས་ཕུན་སུམ་ཚོགས་པོ་ཟས། རྒྱགས་པོ་ལས་མ་ཆགས་པ་བྱས་རེད་པ། ལགས་སེ་ལགས་སེ། རྒྱགས་པོ་མ་ཆགས་པ་བྱས། ཕོ་མི་ལྟོགས་པ་བྱས། ལུས་ཐོང་སྒང་ལ་ཡང་སྦྱོང་བརྡར་ལས་བྱས། སེམས་པ་ཕར་གུ་ཡངས་ཡངས་བྱས། ཨ་ད། ཁོ་ན་ཚོ་མང་། ད་ཕལ་ཆེར་བདེ་སྐྱིད་སྒྲོལ་མ། མ་རེད། བདེ་སྐྱིད་སྒྲོལ་མ་གཟབ་གཟབ་མ་བྱས་ན་སྤོ་བསྡད་འགྲོ་ས་རེད་གོ། འགྲོ་རུ་མ་བྱས་ནས་སང་ཉིན་ཨེ་ད་འགྲོ་ལ་ཉི་མ་ཁ་ཤས་བསྡད་ཀྱི་འགྲོ་ལ། རེད་རེད། ངོ་མ་ན་ས་ཆ་དཔེ་སྐྱིད་པོ་འདུག་ག་རེད་རེད། ད་ང་རང་སོ་སོའི་གི་ ཕུགས་བསམ། ང་ཡ་ཕུགས་བསམ་ཆུང་ཆུང་ཅིག་ཡོད། ད་གལ་སྲིད་ང་རང་ཚོང་རྒྱག་དགོས་མེད་པ་ཆ་བཞག་གལ་སྲིད་ང་རའི་དཔུང་པའི་སྒང་གི་རྡོག་ཁྲེས་ཆེན་པོ་དེ་འདྲས་མེད་པ་ཆ་བཞག་ན། ང་རང་སོ་སོའི་བསམ་ཚུལ་ནང་ལོགས་ལ་ཡ་ད་དེ་འདྲས་ལྷ་ཡུལ་ལྟ་བུའི་གི་འཚོ་བ་དེ་འདྲས་ནང་ལོགས་ལ་ཞོགས་པ་ཡར་ལངས་པ་ནས་བྱས་ལྷོད་ལྷོད་ར་བྱས་འདུག་བསྡད་ཡ་བྱུང་ན་བསམ་བསམ་ར་བྱས། ས་ཆ་སྐྱིད་པོ་དེ་འདྲས་ཅིག་ལ་ཡ་རེད་པ། ལགས་སེ་ལགས་སེ། ད་དེ་འདྲས་མི་གང་པོ་དེ་འདྲས་གསུང་གི་ཡོད་ཀྱི་རེད་པ། རེད་རེད། ཚང་མ་བསམ་གྱི་ཡོད་རེད། རེད་རེད་རེད། ཡ་མི་གང་པོ་སོ་སོ་ལས་ཀ་ཡོད་རེད་པ། ལགས་སེ། ད་ད་ལྟ་འདྲ་ཞིག་ནི་གོ་སྐབས་ཡག་མོ་ལ་ངེད་གཉིས་དེ་འདྲ་ལྷ་ཡུལ་ལྟ་བུ་ཅིག་ལ་སླེབས་རེད་པ། དེ་ལས་ཀ་བྱེད་ཀྱི་བྱེད་ཀྱི། ལགས་སེ། ཨ་ནི་ད་རུང་དེ་ཡོད་མ་རེད། ཨ་ན་ལ་ཤིང་སྡོང་མཐོ་ཤོས་ཅིག་ཡོད་རེད་ཟེར་མ་རེད་ཡ་གླིང་ལ། རེད་རེད་རེད། དེ་ང་ཚོ་ཡིད་འོང་གི་ས་ཆ། ཡིད་འོང་ཟེར་ད་ད་ཡང་ཡིད་འོང་ཟེར་ས་ཆ་དེ་སྐྱིད་པོ་ཡག་པོ་དེ་འདྲ་ཡིད་དུ་འོང་བ་ཞིག་འདུག་ཟེར་གྱི་ཡོད་རེད། ད་དེ་ན་མ་ཡིད་འོང་གི་དེ་ནི་ཐོགས་མེད་ལ་ད་ཡང་ང་ཚོ་གླིང་ཕྲན་མ་སླེབས་ཐོགས་མེད་ཀྱི་ཟམ་པ་ཆེན་པོ་ཅིག་ནས་འོང་ཞིང་འདུག་ཨ་དེ་ཡར་ཙམ་ཡར་འགྲོ་ཙམ་དེ་ན་རེད། ཤིང་རིང་པོ་མ་དེ་དེ་ཡོད་རེད། མཐོ་ཚད་ལ་སྨི་102། སྨི་102་ཅིག་ཡོད། དེ་འདྲ་ཅིག་ཡོད། དེ་ན་ཤིང་སྙིང་ལ་དེ་འདྲ་དོན་ཤིང་དེ་འདྲ་ཤུག་པ་ཤིང་རེད། ཤུག་པ། ལགས་སེ། ཡ་གླིང་གི་ཤུག་པ་མཐོ་ཤོས་དེ་རེད་ས། ད་ཡིད་འོང་ཟེར་མཁན་དེ་གི་སི་པན་ཡག་པོ་ཡོད་པ་རེད་དོ། རེད། སི་པན། སི་པན་ཡག་པོ་ཡོད་རེད། ཡིད་འོང་གི་ཇ་དང་ཡིད་འོང་ནང་ལོགས་ད་སི་པན་མང་པོ་བཏབ་རེད། དྲི་དེ། སི་པན་གི་འདྲ་ཡིད་འོང་གི་དྲི་འཇམ་མ། སྤུ་གྲི་འཇམ་མ། སྤུ་གྲི། སྐད་གྲགས་ཡོད་རེད་ཟེར། སྐད་གྲགས་ཡོད་རེད། སྤུ་གྲི་འཇམ་མ་ཟེར། ལགས་སེ། ད་འོ་སོང་སྤོ་བོ་རྫོང་འདྲ་བྱས་ན་རྒྱ་ལམ་38་ཀྱི་ཐོག་ལ་ད་ཡུལ་སྐོར་སྤྲོ་འཆམ་བྱེད་སའི་གི་ད་ལམ་གི་བར་ནས་ལྟ་འོང་དུས་ཡུལ་སྐོར་སྤྲོ་འཆམ་བྱེད་ས་ཆེས་ཕུན་སུམ་ཚོགས་པ་ཆེས་མཛེས་པའི་གི་རྫོང་ཅིག་རེད་ཟེར་རེད་གོ། ཡུལ་སྐོར་སྤྲོ་འཆམ་བྱེད་མི་ལོ་གཅིག་རིང་ལ་ག་ཚོད་རེད་ཡོད་ཀྱི་རེད། ད་ལོ་རེ་ཅི་ཡ་ཙམ་ནས་མི་10000་དང་ད་ལྟ་བར་དུ་ཟླ་བ་དང་པོ་ནས་ཟླ་བ་9་པ་གི་ད་ལྟ་ད་ཟླ་བ་10་པ་སླེབས་དེ་རེད་གོ། དེ་བར་དུ་མི་10037་ལྷག་ཙམ་ཅིག་སླེབས་དེ་རེད། དེ་རྗེས་རྒན་ལགས་ང་གཉིས་སྐད་ཆ་བྱེད་དུས་ཙམ་པ་ངས་འདི་རྒྱ་ཕྱི་རྒྱལ་གྱི་སུའི་ཙི་ལན་ཟེར་དེ་འདྲ་པོ་འདུག་ག་ཟེར། སུའི་ཙི་ལན་ཟེར་ན་བོད་སྐད་ག་རེ་ཟེར་ཡིན་ན། སུའི་ཙི་ལན། རུའི་སི་ཟེར་ས་རེད་པ། རུའི་སི་ཟེར། འོ་དེ་བྱས་ཙང་རུའི་སི་གི་སྐུ་མགྲོན་ཕེབས་སོང་ཟེར་བ། ཁོང་ཚོ་སོ་སོའི་སྐད་ལས་ད་དེ་ང་ཚོའི་ཕ་ཡུལ་འདྲ་པོ་འདུག་ཟེར་གྱི་འདུག་ཕ་ཡུལ་གཅིག་ནས་ཕ་ཡུལ་གཞན་པ་ཅིག་བརྗེ་པོ་རྒྱག་ཡང་བསྐྱར་ང་ས་ཐག་རིང་པོ་དེ་འདྲས་ཅིག་ལ་སླེབས་བྱས་ཡང་བསྐྱར་ང་རའི་ཕ་ཡུལ་ལ་ཡར་འབྱོར་བ་འདྲ། ཟླ་བ་9་པ་དེ་སླེབས་སོང་། སྤོ་ལགས་ཅིག་དང་རྨོ་ལགས་ཅིག་ལོ་70་ལྷག་ཙམ་རེད་ད། ཁོ་གཉིས་མ་ང་ཚོ་གི་དེ་སྤོ་མི་ནས་ཚུར་ཁྲིད་དེ་ནས་མ་ཁ་སང་ང་ཚོ་དུས་ཆེན་གཏོང་ས་ཅིག་མི་འདུག་ལ། ཨོ་ད་ད། དེ་ཀ་ནམ་གི་མཚོ་དང་དེ་ཁྲིད། དཔེ་མ་སྲིད་སྐྱིད་པོ་ད་མི་དེ་འདྲའི་མང་པོ་ཡོད་ན་ན་ནིང་འདྲ་བྱས་ན་ལོ་གཅིག་གི་ཡུལ་སྐོར་སྤྲོ་འཆམ་གི་ཡོང་འབོར་དེ་སྒོར་དུང་ཕྱུར་16་ལྷག་རེད་ཟེར་བ། ད་ད་ལོ་ལ། ད་ལོ་དེ་ཡོང་འབོར་དེ་ཚེ་ན་ནིང་ད་ཨ་ཉག་གི་ཡག་གི་ཁྲི་དུང་ཕྱུར་19་དང་ཚེག་9་ལྷག་ད་ལྟ་ནི། ད་ལྟ་ནི་དེ་ཚེ་ཚེ་ལྷད་ད་ཟེར། ཨོ་ཡོ་ཨོ་ཡོ་ཨོ་ཡོ་ཨོ་ཡོ། ད་ན་ཆི་ཅི་ཡོང་འདུག་ཨ་ཡ། ཨ་ཡ་འདི་ཐོན་ཕར་སོང་ཨ། ཡ་ས། ཡ། གོམ་པ་རྒྱོ། ཨོ་ཡ་ད་ཤེས་མ་ཐི། ལགས་སེ་ལགས་སེ་ལགས་སེ། ཐུགས་རྗེ་ཆེ། ད་ངོ་མ་སྤོ་བོ་རྫོང་འདྲ་བྱས་ནས་ཡུལ་སྐོར་སྤྲོ་འཆམ་བྱེད་མི་ཡང་ད་ད་སོང་ང་ཚོ་གི་ད་སྣེ་ལེན་དང་ཞབས་ཞུ་ཐོག་ལ་ཡིན་ན་ཡང་ཚང་མ་གི་ཤུགས་རྒྱོབ། ང་ཚོ་རིག་གནས་ཡུལ་སྐོར་ཅིག་ཙམ་མ་ཟད་གཞན་དག་གི་ད་བཤམས་སྟོན་ཁེ་ལས་ཡིན་ན་འདྲ་འདྲ་མི་འདྲ། ད་འདུག་ས་མགྲོན་ཁང་ཡིན་ན་འདྲ་ཚང་མ་གི་ཡར་ཤུགས་རྒྱོབ་ཅིག་དེ་ད་རེས་ཤིག་བཟོ་དེ་རེད། མགྲོན་ཁང་ད་སོང་རྫོང་ཡོངས་ལ་ཡང་མགྲོན་ཁང་122་ལྷག་ཙམ་ཅིག་རེད། དེ་མགྲོན་ཁང་དེ་ནང་ཁོ་ཚོ་ཨ་ཁུ་ཀརྨ་ཁོ་ཚོ་གི་མགྲོན་ཁང་དེ་ ཚོ་རེད། ང་ཚོ་ལས་མགྲོན་ཁང་ཅིག་ན་ཡོད། འདི་མ་བརྩིས་ན་ ད་ཁྱིམ་ཚང་མགྲོན་ཁང་དང་དེ་འདྲ་ཚང་མ་ཁྱིམ་ཚང་མགྲོན་ཁང་ཁ་ཁ་ཙམ་དེ་རེད། ཁ་ཁ་རྗེ་ཁྱོན་བསྡོམས་སྤོ་བོ་རྫོང་ཡོངས་ལ་ཡང་ཁྱིམ་ཚང་མགྲོན་ཁང་100་ལྷག་ཙམ་ཅིག་ཡོད་རེད། ལགས་སེ་ལགས་སེ་ལགས་སེ། དེ་ཁ་ཁ་རེད། ཡ་སོ་རྫོང་ནང་ལོགས་ཀྱི་ད་མགྲོན་ཁང་ཁ་ཁ་མགྲོན་ཁང་ཆེ་ཡ་དང་ཆུང་བ་དང་འདྲ་མི་འདྲ་ཆེ་ཡ་གྲས་ཁ་རེ་ཅིག་ཡོད་རེད། ད་དེ་གི་དེ་འུ་ཙི་ཡ་དང་130་ཙམ་དེ་རེད། ལགས་སེ་ལགས་སེ་ལགས་སེ། དེ་རིང་ང་ཚོ་གི་དེ་ཐད་གཏོང་བྱེད་ས་དེ་ལས་མགྲོན་ཁང་ཁྱིམ་ཚང་མགྲོན་ཁང་ཀརྨ་ཟེར་དེ་རེད་དོ། རེད། ཀརྨ་མགྲོན་ཁང་། དེ་འདྲས་མང་པོ་འདུག་བ། བྱས་ཙང་དེ་རྗེས་ངས་ང་ཚོའི་སོ་སོའི་གི་ལས་ཁུངས་ནང་གི་མི་ལ་ཡང་ཁོང་ཚོར་ལབ་དུས་ཙམ་པ་ད་ང་ཚོའི་ད་ལྟ་ལོ་ཆུང་ཆུང་གི་གཞོན་ནུ་དེ་གའི་ཚང་མ་ལོ་ཨ་ཙི་གལ་སྲིད་ང་དུས་ཚོད་ཡོད་ན་གལ་སྲིད་ང་ཅིག་པེ་ཤ་ཅིག་ཡོད་པ་ཆ་བཞག་ན་ཕྱི་རྒྱལ་ལ་ཡང་ལས་སྐོར་འགྲོ་ཨ་བསམ་བསམ་ཚང་མ་ཕུགས་བསམ་དེ་འདྲ་ཞིག་ཡོད་རེད་པ། ད་ཡིན་ནའི་ལས་ང་རའི་ཐོག་ནས་བྱས་པ་ཆ་བཞག་ན་སོ་སོའི་ཕ་ཡུལ་ལ་ཡང་དངོས་གནས་བྱས་ན་མཛེས་པའི་ས་ཆ་མང་པོ་དེ་འདྲས་འདུག་བ། ངས་ལ་ཨ་ལས་སྐོར་ཐེབས་ས་མ་རེད། ཕྱི་རྒྱལ་ལ་ཞིག་ད་ངས་ལ་ཡར་འགྲོ་དགོས་ཡ་མི་འདུག་འདུག་བ། མི་འདུག་མི་འདུག་ལགས་སེ། ད་དེ་འདྲ་ཟེར་ཡོང་དུས་ངོ་མ་ང་ཚོ་ད་ལྟ་ཁོང་གཉིས་ཡ་ཅིག་གདན་འདྲེན་ཞུས་རེད་པ། ལགས་སེ་ལགས་སེ། ང་ཚོ་རྒན་ཀརྨ་དང་ཁོ་རང་གི་བུ་མོ། རེད་རེད་རེད། ཁྱིམ་ཚང་མགྲོན་ཁང་། ཚེ་རིང་ལྷ་མོ་ཟེར་རེད། ངས་ད་རེས་ཁོ་མིང་བརྗེད་སོང་། བུ་མོ་ཚེ་རིང་ལྷ་མོ་བྱས། ད་སྔས་མ་འདྲ་བྱས་ན་ཁོ་ཚོ་ཨ་ཕ་གི་དེ་མགྲོན་ཁང་དེ་ཕེབས་རེད་ཟེར་གོ། ཨ་ནི་རྒྱ་སྐད་དེ་ཚོ་མ་ཤེས་པ་བྱས་བུ་མོ་སློབ་གྲྭ་ནང་ནས་མར་ཐོན་ཚར་དེ་ཁོ་ལ་རོགས་བྱས་པ་རེད། ཨ་ནི་ཁོང་གཉིས་དང་ཡ་གདན་འདྲེན་ཞུས་རེད་པ། ལགས་སེ། ཡ། རྣམ་པ་གཉིས་ཨ་ཁུ་ཀརྨ། ཨ་ད་ཟེར་དགོས་ཟེར་མ་རེད། ཁྱེད་རང་གི་ཨ་ཁུ་ལ་ཨ་ད་ཟེར་ཟེར་མ་རེད། ཨ་ད། ཨ་པུ། ཨ་པུ་ཀརྨ་ཟེར་བ། ལགས་སེ། ཁྱིམ་ཚང་མགྲོན་ཁང་གི་སྦྱིན་བདག་